House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ཨོ། ལྷན་རྒྱས་རྣམ་པ་ཚོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་རང་བོད་མི་ཡོངས་ཞུ་བ་ལ་ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་དང་ཨ་ནི་མ་ཟད་ང་རང་ཚོ་རྒྱ་གར་ཕྱོགས་གཏོགས་ཁག་ག་པར་བཞུགས་མཁན་ཡིན་ནའི་ཚང་མ་ལོ་རང་ངེད་ཀྱི་ཕྲེན་ཌི་ཡིན་པ་ཚང་མ་ལ་ནི་ངས་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཡོད་ཞུ་ཡ་ཡིན། དུས་གསུམ་བདེ་ལེགས་འདི་སྤྲད་དགོས་དང་རྒྱུ་མཚན་དེ་ཁ་སང་ཕྱི་རྒྱལ་ཁག་ཏུ་བ་ལ་ཡ་ཁ་ཤས་ཉིན་གུང་རེད། ཁ་ཤས་དགོང་དག་ཁ་ཤས་ཞོགས་ཀས་རེད། འདི་ཡིན་དུས་ཙམ་པ་ལ་འདི་དུས་ཚོད་ཀྱི་ཁྱད་པར་འགྲོ་གི་འདུག་ཨ། འདི་ཡིན་དུས་ཙམ་པ་ཁ་ཚ་ལ་ཡང་འདི་ཡིན་དུས་ཚང་མ་ལ་གཅིག་པ་ཡིན་པའི་ཐོག་ནས་ནི་ད་རེས་སྦེལ་ཀོབ་གཞིས་ཆགས་ནས་བསྟན་འཛིན་སྐུ་ཞབས་ཐུབ་བསྟན་ལགས་བུ་ལྷ་མོ་རྒྱལ་ལགས་བུ་ཡོད་ནས་མེད་ནས་ད་བསྟན་འཛིན་རྡོ་རྗེ་ཟེར་རྡོབ་རྡོབ་དཀར་པོ་ཟེར་ནས་ང་རེད། རྡ་རམ་ས་ལ་མར་ད་ལྟ་རྒྱ་ལྷོ་ཕྱོགས་གཞིས་ཆགས་སླེབས་བསྡད་ཡོད། ད་འདི་སླེབས་ནས་ལོ་3་འགྲོ་སོང་བ། འདི་གི་རྣམ་པ་ཚོ་ཚང་མ་ལ་ཡ་ད་རེས་ངས་འདུག་ཟིན་ད། འདི་རྣམ་པ་ཚོ་སྟོན་ཡ་ག་རེ་ཟེར་ན། ད་རེས་དེ་ཀེམ་བཞི་པ་ལ་དེ་ཡང་ད་དེ་ཞོགས་ཇ་ཟ་ག་སླེབས་པ་དེ་པུ་རི་ཟེར་བ། པུ་རི་གསུམ་ཡོད་རེད་བ། ཟ་ཡ་ད་དེ་མ་གཏོགས་རྒྱག་གི་མི་འདུག་གཅིག་ཟ་གི་རྒྱག་མ་རེད་བ། གསུམ་བྱས། ཨ་ནི་དེ་ཆུ་རུལ་ཡག་པོ་ཞུས་འདུག་དེ་ལ་ཀེམ་ཤག་ད་ཆུ་རུལ། ཆུ་རུལ་དེ་རེད། ད་དེ་ཆུ་རུལ་འདུག་ཟེར། ད་ཞེ་དྲག་ཅིག་མ་བཏོན་ན་མ་རིལ་རོ་ཉེན་ཁ་འདུག་འོང་ད་ཨ་ནི་ཞོག་ཁོག་འདུག་ར། ཨ་ནི་སི་པན་འདུག་འོ་ད་ག་རེ་ཟ་ས་འདུག་ད་རྣམ་པ་ཚོ། ཨ་ནི་སུ་ཡིན་ནའི་ད་སོ་སོ་ནང་ལ་བཟོ་སྙིང་མ་འདོད་པ་འདྲ་ཅིག་ཡིན་པ་ན་གལ་སྲིད་མི་རེ་ཅིག་མེད་བྱས་པ་ན་ཨ་ནི་འདི་བ་ལ་ཕེབས་ན་ད་དཔེ་མ་སྲིད་ཞོགས་ཇ་ཡག་པོ་ཞུ་འདུག་ཞུ་ཡ་རྣམ་པ་ཚོ་ཚང་མ། ཨ་ནི་པུ་རི་དང་བག་ལེབ་ཚང་མ་འདུག་དེ་ལ་ཡ། ཨ་ནི་ཅ་ན་འདུག་འོ་ཡ་དེ་འདྲ་རེད་ཤག་ཞུ་ཡ། ལགས་སོ། རྣམ་པ་ཚོ་གཟིགས་རོགས་གནང་། ད་དེ་ཡིན་ག་འདྲ་ཟ་བ་བལྟས་ཨ། ད་འདི་རེད་ད། གཞིས་ཆགས་སྦེལ་ཀོབ་ཀྱི་གནས་སྟངས་འདི་འདྲ་ཞིག་ཡོད་རེད་ཟེར་ཡ་ཅོར་ད་དེ། ཁོང་ཚོས་ཕྱི་རོལ་འདི་ད་ག་པར་སྐྱེལ་དགོས་རེད། འདི་ང་རང་ད་ལྟ་རོགས་པ་རོགས་པ་འདི་མཉམ་དུ་ཁོང་དེ་དེ་ཡོད་མ་རེད། རོགས་པ་ལུག་ཁ་རོགས་པ། ང་རོགས་པ་དེ་ཞེད་སྣང་ཅིག་འདུག་ཡ་འདི་འདི་ཟེར། ངས་དེ་ག་ས་ག་ལུག་ར། འོ་དེ་འདྲ་འདྲ་བོ་ཞིག་ཞུ་ཡ་རྣམ་པ་ཚོ། རོགས་སོགས་སླེབས་མི་གང་ཚོ། རོགས་སོགས་སླེབས་མི་གང་ཚོ། འོ་དེ་ཚོ་ལྷག་འགྲོ་ཡོད་མ་རེད། དེ་ཚོ་མེད་པ་ད། ཁ་སང་བོད་ལ་ཅིག་ཤོར་བ། ག་དུས་རྫོགས་པ་རེད་ད། འདི་གི་བན་ཀོ་སོ། ག་དུས་རྫོགས་པ་རེད་ད། ད་ག་མི་འདུག་ང་གི་ཧ་གོ་མི་འདུག་མི་ཤུ་ཅ་ལ་འདུག་ང་འདུག་ལག་ཐུག་ལ་ཆི་གི་མི་འདུག་ཁྱོད་ད་དེ་ག་དུས་ཡོད་ས། འདི་ཁྲེ་བས་ག་དུས་ཡོད་ས། ད་ཡིན་ནུག་འདུག་ཡོད། ང་ད་ཡོད་ས་ཙང་ཙང་། ངས་ལེ་ཊེ་སི་ཊི་སྟོན་ག་བྱོས་བ་འདུག་མི་པུ་ར་ག་ད་བྱོས་མི་འདུག་ང་དེ་རེད་འཁྲབ་སྟོན་གཅིག་པ་ཡིན་པས་ཚ་རྒྱག་ཡ་བྱེད་པ་ཁོ་རང་། མཉམ་ཆ། མཉམ་ཆ་བསྟན་ཡ་བྱེད་པ་འདི་གི་མི་ག་རེ་དགོས་པ། མཉམ་ཆ་དེ་ལ་མི་ཤེས་ཞིམ་པ་གང་། རེད་ཡ། འཁྲབ་པ་ད་གང་ནས་ཚོ་མ་བྱེད་འཁྲབ་ཚུགས་རོགས་ཡ། རོགས་སྐོར་འགྲོ་གི་བས། སྐོར་འགྲོ་གི་བས། སྐོར་འགྲོ་གི་བས། རྡོ་རྗེ་ས་ཡི་ཧ་རེ། ཀུར་ཙེ་མི་ང་དེ་པོ་ལ་མ་ལེང་ལེན་པ། ཨ་ལེ་ངོ་པོ་ལ་མ། པོ་ལ་མ་ག་ཚོད་དེ་དེ་དེ་རོ། རེད་རེད་ནི། དེ་རིང་ཆེན་སེང་ཡིག་ཁོ་ལོ་རོ་ཡིན་སི། ཨོ་སོ་སོ་ལེན་པ། རེད་རོ་རེད་རོ། ས་དང་ནང་ཁ་ལག་བཟོ་རྒྱུ་དེ་ཚོ་བཏང་ཡོད་པ་ར། བྱེད་སྟངས་འདྲ་པོ་དང་ཡོད་དེ། ཅེས་མིག་སི་མེད་དོ། ང་ཐང་གི། ཁྱི་མིང་ངོ་ཉིན་མ་ལྟ་གི་ཡོད། ར་ར། སྡེ་བ་སྤུ་གུ་ཆུང་ཆུང་ཚོ་ཡང་ལགས་སོ། པཱ་ལགས་ང་ཕྲེན་ཡིན་ཕྲེན་ཡིན་ད་ལགས། ཡིན་པ་རེད། ཆུང་ཆུང་ཚོ། སྐད་ཆ་བཤད་ན་དོག་དོག་བཤད་དོ་ཡ། རེད་དོག་དོག་བཤད་ང་ཁ་ཐུག་དཔེ་ལས་བཤད་ར་མི་འདུག་ཡ། ཡོད་མ་དཔེ་ལས་བཤད་ཡོད་མ་ད། སུ་ལ་ངས་ཁ་ཁྲིད་ལས་ད་ཡང་ཁྱོད་རང་ཅག་བེག་ལས་དོ། ངས་ཁོ་ར་ཅོ་བེག་ལས་འབད་དོ་ལ་མི་ཀོ་མེན་ཊི་སྤྲད་འབོ། མོས་ང་ལ་ཟ་ཤོག་ལ་ཟོ། ངས་མོ་ལབ་ཉི་མ་ཁྱོད་ང་ཁྱི་ཚོ་སྐད་བཏང་པར་ང་ཡོང་གི་རེད། ང་ཡང་རྒྱབ་ཤོག་མོ་མོ་ཅི་ཅི་ཁྱོད་རང་ལ་ཅི་ཞིག་ཅི་ཞིག་མོ་ཅི་ཅི་ཁྱོད་རང་མི་འདི་ལའིབ་ན་མེད་དུས་ཙམ་པ་ལ་མོ་ལ་བཏང་ཡང་ག་ཚོད་འདུག་འདི་ལ་ཁྱོད་རང་ཡོད་དུས་ཙམ་པ་བཏང་ཡང་ག་ཚོད་འདུག་ཡོད་ཡོད་ས་ད་ནམ་ཁྱོད་རུ་འདུག་མོ་དཔེ་ག་རེ་ཡིན་ད། ཅོ་ཅོ་ཁྱོད་རང་ཡོད་དུས་ཙམ་པ་མི་200་250་ཙམ་སླེབས་འདུག་ཡ། མོ་རང་གཅིག་པོ་ཡིན་ན་མི་འདུག་མི་12་8། དེ་རིང་མ་འདུག་མོ་རང་གི་སྔོན་མ་ཡོད་རྒྱུ་དེ་དེ་འདྲ་མ་འདུག་གཞན་དག་སླེབས་མཁན་མི་འདུག་ཡ། རྒྱ་གར་དེ་ནས་མ་ར་གོ་ཅིག་འགྲོ་ལའིབ་འགྲོ་རོ། རྒྱ་གར་སྐད་ནི་ཡག་པོ་ཤེས་མི་འདུག་ནི་གང་ཁོང་ཚོ་ཟིན། ཅོ་ཅོ་ཁྱོད་རང་རེད་ཞེས་མེད་འདུག་ཁོ་རང་། འདུག་ཏང་བར་ཅན་མི་འདུག་ཨོ་ཁེ་ལོ་འགྲོ་འགྲོ། ང་རྩེ་ཤུགས་ཤུགས་ཤུགས་རྒྱག་ཡ། ང་ལ་ང་འདུག་ཅིག་རྒྱབ་པར་བྱས་ན། ཁོ་ན་ག་རེ། ཁོ་ན་ག་རེ་ཅོ་ཅོ། མོ་མི་འདུག་ཁ་ཅིག་ལ་ནི་ཅོ་ཅོ་ཁྱོད་རང་གུ་ཅི་ཞིག་འདུག་ངས་ཀོ་མེན་མང་པོ་བྲིས་ཡིན་ངས། ངས་ལམ་ཐག་བྲིས་ཡིན་པ་ཡིན་ནས་ཅོ་ཅོ་ཁྱོད་རང་ཡང་ཁ་རི་ཁ་ཐུག་རུ་གཏོང་ཡ། ཁོ་རང་ཡིན་པ་དེ་ཤེས་ཤིག་འདུག་ཡ། འདི་མ་ལ་ཁྱོད་མི་སུ་ཞིག་གིས་མི་ལ་བེད་སྤྱོད་གཏོང་གི་འདུག་ངས་བྲིས་ལ་བྲིས་ཡིན་པ། མོ་ཅིག་འདྲ་མི་འདྲ་ལབ་སོང་། ངས་ལབ་ཡོད་ར་ཅེ་ན་ག་རེ་ཡིན་མིན་ད་ང་གཉིས་གཉིས་ཀྱི་མོ་འདི་ཅལ་ཞུ་དང་ངས་པུ་ར་ཧ་གོ་ཚར། ད་ཡིན་ནའི་ང་སྙིང་རྗེ་འདུག་མོ་རྐང་པ་ནད་པ་བྱེད་ནད་པ་རེད་འདུག་ཨ། ཏིས་མོ་སི་ཊེ་རེ་སི་འདུག་མོ་རང་ལས་དངོས་གནས་འདུག་ནད་པ་རེད་ཞེས་པ། འོ་ཏིས་འདི་འདུག་ཨ། ད་ལྟ་སྨན་ཁང་འདུག་ཨ། ད་ལྟ་སྨན་ཁང་འདི་ཡོད་རེད། ད་ཧབ་ཏ་གཉིས་སུ་འགྲོ་སོང་། ད་ད་ལྟ་ཧབ་ཏ་གཉིས་སུ་སྨན་ཁང་བསྡད་པ་འདུག་ཟེར། མོའི་ཁྲག་དེ་ཅིག་པྲོབ་ལེམ་བྱུང་སོང་། འོ་འདི། སི་སི་ཊར་གྱིས་སྨན་ཁང་ནས་མར་བཏང་མི་འདུག་མོ་རང་འགྲོ་འདོད་ཞུ་ཆོག་ད་ནང་ལོག་ཡ། ཡིན་ནའི་སྨན་ཁང་བཏང་མི་འདུག་ན་ཚ་དེ་པུ་ར་ཀམ་པི་ལིཊ་མ་བྱས་པ་ང་འདིར། ང་ལ་སྦེང་ལོར་ལ་ངའི་གྲོགས་པོ་པ་སངས་ལགས་ཡོད། མོན་གྷོ་ནས་ཁོ་འདི་རེད། ཌི་ཇེ་དེ་འདྲ་བྱེད་མཁན་དེ་རེད། ཨ་ལ་ཨ། བིར་གེ་རོཌ་རེད། རྟག་པར་འབྱོར། ཨ་ལ། ནའིཊ་ཤིཕ་འདུག་ནའིཊ་མ་གི་ལ་ཁོ་ཡོད་ན་མེད་ན་ཁོ་རེ་ནའིཊ་ཤིཕ། ཁྱི་ཤ་མོ་དྲིན་ལེགས་འདུག་ཆུ་ང་ད་ཧང་སང་ཐེངས་མ་ཅིག་ང་དྲན་པ། ཡོད་བུ་མོ་ལོ་16་17་འདི་རེད། ཕུ་ཤན་ལ། ལ། ཕུ་ཤན། མ་རེད། འཁྲབ་པ། ནའིཊ་འཁྲབ་པ། ཁོ་ལ་ཕུ་ཤན་ལ་དེ་རོ་ཀ་ལབ་དེ། ཕུ་ཤན། ང་ད་ཧང་སང་སོང་། ནང་ལ། ཁ་སང་ང་ཕྱིན་སྟོང་ལ་ཞིག་དང་། དེ་སི་ཊོར་ཅིག་ག་ར་འཆམ་འཆམ་འགྲོ་དོ། ཁོ་ཞུ་རུ་དོ་ཟམ་པ། བ་བ་ས་ངས་ཞུ་བཏང་འགྲོ་དོ་ཁོ། སོང་ཞིག་ངས་དེ་ཙི་ལབ་ཡོད་ཁོ་ལ། ཁོ་འདུག་འདུག་ར། ཁོ་འདི་ཞིག་ཤེས་ཐུབ་མི་འདུག་ཨ། འདི་ཤེས་ཐུབ་མི་འདུག་ཨོ་འདི་ཡོད། འདི་གི་ཌོབ་བྱེད་འདུག་འདི་དེ་ཤེས་ར་ཡ་ཆེ་ས་ཆ་ག་པར་འགྲོ་བའི་ས་ཆ་དེ་ས་ཆ་ག་པ་ཡིན་མེད་འདི་འདི་འདྲ་འདི་འདྲ་རེད། ས་ཆ་དེ་སྐྱིད་པོ་ག་འདྲ་མེད་འདི་སྒྲུང་འདི་པུ་ར་ཤེས་ར་ཡ། ཁོ་ལ་ག་རེ་ལབ་ཨ། ཨེན་ཊར་ཊེན་ཅིག་མི་འདུག་འོ་མ་འདི། ཅི་རྡོག་རྡོག་བྱེད་རོགས། འདི། ཅི་ཅི་ཅི་ཨེན་ཊར་ཊེན་ད་ཅིག་ཡང་ཨེན་ཊར་ཊེན་འདི་ཡོད་རོགས་ཡ། འདི་ར་འདི་ར་ད་ཁོ་འདི་ཡོད་མ་ཁོ་རྡོབ་རྡོབ་རེད། ཁོ་རྦད་ཁོ་རྡོབ་རྡོབ་རེད། ཁོ་རྡོབ་རྡོབ་དེ་ར་འདི་གི་དེ་ཟིན་གོམ་ད་ཉིན་ཆ། ཅི་ཅི་ཅི་ཡོད་ཚོགས་ཏུ་ཡོད་ཉེ་ཆེ་རོགས། ཀོ་ལི་གྷལ་ལ་ང་ཕི་རེན་མང་པོ་རེད། ཀོ་ལི་གྷལ་ལ། འདི་འདྲ་མང་པོ་ཡོད་རེད། ཁོང་ཚོ་དགའ་པོ་བྱེད་དང་ཁོང་ཚོ་དཔེ་ཡག་པོ་ཁ་སང་གསུམ་བཞི་འདས་ཤར་བ་ཨ་ད་ཆོས་ཤར་ཁོང་ཚོ་ཡ་དུ་ཏོ་ཁའོ་རེད་ཟེར། ཡ་ད་མིང་འདི་ཡོད་ར་འདི་འདི་ཨེ་འདྲ་ཡོད་ར་འདི་ཨ་གོ་ད་ཙ་བ་ང་ད་ཨོ་པན་ཚོགས་དོ་ཡ། ཨོ་པན་མའིན་ཌི་དོ་ཡ། སུ་གང་ཅི་ལ་ཞུ་ན་ཚེ་ན་སོ་སོ་རའིཊ་ཊུ་ཕའིཊ་རོ་ཡ། ད་རའིཊ་ཡིན་ན་ག་རེ་ཞུ་ན་ཞུ་དགོས་རོ། འདི་རེད་འདི་རེད། རའིཊ་འོ་དེ་ཡག་པོ་འདུག་ཡ། གཞན་པ་ཡུ་ཊུབ་པར་ནས་ཏེས་མ་བི་ཌིའོ་ཡིན་ན་ཁོ་རང་ཚོ་གི་བཤད་སྟངས་ལ་ཧ་གོ་འདུག་ཡ། ཤུགས་ཆེ་མི་འདུག་ཌའི་རེཀ་ཊི་ཁ་ནས་ཤར་རྒྱག་ཤར་རྒྱག་ལ་ཞིག་འདུག་ཨ་དེ་སན་ཁོ་རེ་དགོན་པ་འགྲོ་ཡིན་པས་ཁོ་རེ་ཡོ། ཁོ་ན་འགྲོ་མེད་ད། ཁོ་ནང་ལ་རེ་སི་རོ། དགོན་པ་སྐོར་ར་རྒྱག་ཡིན་ཏེ། སྐད་ཅིག་བཏང་མི་རོགས་ཡང་ད་ག་རེ་ནི་འདུག་ག་ཡིན་ན་ག་རེ་ཡིན་ན་རོགས་སུ་སུ་རོགས། ང་ནི་སྐོར་ར་དེ་11211111་རྒྱག་ཡིན། ཟླ་བ་གསུམ་ལ་རྒྱག་ཡིན་ཏེ། ད་དེ་རྒྱབ་ཚར་བའི་རྗེས་རོགས་ང་དམིགས་ཡུལ་བརྗོད་རོགས། དེ་དམིགས་ཡུལ་བྱུང་མ་སོང་། ཁ་ཅིག་ལ་ད་ཞེ་པོ་ཐག་རིང་གཉིས་ཞིག་གསུམ་ཞིག་ད་ར་ངས་བསམ་བློ་བཏང་ར་དེ་བྱུང་མ་སོང་ར། འདི་ནས་ང་དེ་དེ་འདྲ་བོ་བཞག་རོགས་ཅན་ཞིག་ད་མ་ལ་ཁར་ཚང་ཅན་ཅན་བྱས་ད་དེ་བསམ་བློ། ཡོ་རོམ་ཅིག་ཀ་ལབ་ནང་ལ། སོ་སོ་རེ་བ་བྱེད་ཟེར་བ་ཡིན་ནི་རི་སར་ཆི་བྱེད། རེད་རི་སར་ཆི་བྱེད། དེ་ཡག་པོ་མི་འདུག་བསམ་ན་ནི་གཡུག་བཞག་ཤོག་རེད་གཡུག་བཞག་སོང་དེ་སོང་སོང་འོ་དེ། ད་དེ་བྱས་ན་ངས་ད་ལྟ་འདི་བཞག་ར་ངས་ཕ་གིར་འགྲོ་དགོས། ཀེམ་གཉིས་པ་འགྲོ་དགོས། ཀེམ་གཉིས་པ་ད་མཆོད་རྟེན་གསུམ་རེ་ཡོད་རེད། བྱང་ཆུབ་མཆོད་རྟེན། འདི་མདོ་སྟོད་མཆོད་རྟེན། རྣམ་རྒྱལ་མཆོད་རྟེན། ཨ་ནི་གྲྭ་རྒྱལ་རིན་པོ་ཆེའི་སྐུ་གདུང་། གྲྭ་རྒྱལ་རིན་པོ་ཆེ་ང་ཚོ་ཡབ་ཆུང་ངུ་ཞབས་སྐྱོར་ཤར་སྐྱོར་དེ་གི་སྐུ་གདུང་ཚང་མ་ཡོད་རེད། ད་འདི་ཡོད་དུ་ཕ་གི་གསར་པ་རེད། དཔེ་མ་སྲིད་ཡག་པོ་རྒྱག་རེད། ད་ཕ་གི་དེ་སྔོན་མ་ང་ཚོ་གཞིས་ཆགས་ནང་ནས་མཆོད་རྟེན་རྙིང་ཤོས་དང་པོ་ཕ་གི་རེད། ཀེམ་གཉིས་པ་དེ། གཞིས་ཆགས་ཚང་མའི་དགོན་པ་ཟེར་ནས་ཀེམ་གཉིས་པ་དེ་དང་པོ། སུ་གཅིག་ལ་དགོན་པ་ཡོད་མ་རེད། འདི་གོ་སེ་ར་ལ་ཡོད་རེད། གུར་རེད། དགོན་པ་འདི་མ་འདུག་སེ་ར་ཁོ་ར་ཁ་ཁ་རོ། ང་ཚོ་ཀེམ་གྱི་དགོན་པ་ཟེར་དེ་གྲྭ་རྒྱལ་རིན་པོ་ཆེ་དགོན་པ་དེ་ཆགས་ཡོད་རེད། འོ་ཐེག་ཆེན་གླིང་དགོན་པ་ཟེར་མིང་ལ། ཐེག་ཆེན་གླིང་དགོན་པ། འོ་ཐེག་ཆེན་གླིང་དགོན་པ། ཁོ་རང་དགོན་པ་དེ་འདི་ཀེམ་གཉིས་པ་འདི་ནས་ཕར་མཚོ་ཆུ་མི་འདུག་མཚོ་དེ་འདི་ནས་ཡར་སྒང་ཁ་ཐུག་དེ་ཀེམ་གཉིས་པ་རེད། འོ་དེ་རྒྱབ་ལོགས་ལ་མཆོད་རྟེན་འདུག་པ། ལམ་ཁ་དཔེ་མ་སྲིད་ཡག་པོ་རེད། དཔེ་དེ་ཨོ་པན་ལམ་ཁ་དེ་ས་ཁྲ་ལམ་ཁ་ཁོ་རེད། ཕར་དེ་འགྲོ་གི་རེད། འོ་དེ་ལ་དཔེ་དེ་བྱང་ཆུབ་མཆོད་རྟེན་ཆེན་པོ་ཞེ་པོ་ཅིག་ཡོད་རེད། བྱང་ཆུབ་ཀྱི་ཁ་བྱང་ཆུབ་ཀྱི་པི་པལ་སྡོང་པོ་ཅིག་ཡོད་རེད། བྱང་ཆུབ་མཆོད་རྟེན་དེ་ཡོད་རེད། པི་པལ་སྡོང་པོ་དེ། གཅིག་དེ་ད་བྱང་ཆུབ་མཆོད་རྟེན་དེ་བཞེངས་མཁན་དེ་ཨིན་ཇི་ཅིག་སྦྱིན་བདག་དེ་ཨིན་ཇི་རྨོ་ཅིག་སྦྱིན་བདག་དེ་ཨིན་ཇི་རྨོ་ཅིག་མོ་རང་ད་ གྲོང་ར་འདི་མོ་གི་བོད་ཤར་རྒྱུད་རྒྱབ་དེ་སྒྲུང་ཞིག་འདུག་འོ་དེ་རེད། མོ་དབྱིན་ཇི་མོ་དེ་སྨོན་ལམ་བརྒྱབ་ནས་ཅིག་རྒྱལ་བ་རིན་པོ་ཆེ་གིས་ཅིག་གསུངས་སོང་། འོ་དེ་དེ་ཡིན་ནོ། མོ་རང་གི་མོ་རང་། དེ་གཞན་དག་རེད། ཨ་ལ། མོ་རང་ཡང་ཇོ་མོ་སྐྱེ་བ་ཕུལ་ལི་ཐོབ་པ་ཤོག་ལ་སྨོན་ལམ་བརྒྱབ་ནས་རྒྱལ་བ་རིན་པོ་ཆེ་ལ་ག་རེ་བྱེད་དགོས་རེད་ལབ་ནས་རྒྱལ་བ་རིན་པོ་ཆེ་གིས་མཆོད་རྟེན་ཅིག་བཞེངས་གསུངས་དོ། ཨ་ལ། ག་དུས་ཨབ་ཌེཊ་བྱས་རེད་ཡུལ་དེ། ད་སྐྱེ་བ་ལེན་ཡང་འདྲ་པོ་བྱོས་ར་ནི་མ་འོངས་པ་སྐྱེ་བ་ལེན་ཡང་ཅིག་ཡག་པོ་ལེན་ཡང་བྱོས་དེ་སུས་ད་ལྟ་བ་བྱེད་ད་ལྟ། ཡ་ད་ལྟ་ད་ལྟ་བ་ལ་ག་ཚོད་བྱེད་པ་འདི་ལྟ་ཡོད་མ་རེད་སེམས་དགའ་ཡོད་རེད། ང་ཚོ་སྔོན་མ་སྐྱེ་བ་ག་རེ་ང་ཚོ་ག་རེ་ཧ་གོ་ཡ་དེ་འགོ་ཚུགས་མེད་པ། ང་ཚོ་ཡག་པོ་ཅིག་བྱས་ཙང་སྐྱེ་གི་མི་ལུས་ཤིག་ལེན་དགོས་དང་རེད། དེ་སྟོང་ཕྲག་མང་པོ་ཅིག་བྱས་ལེན་རོགས། མི་ཡུལ་འདི་ན་སྐྱེ་འདི་ལ། ད་དེ་ལས་ལེན་དུས་ཙམ་གོ་སྐབས་སྤྲད་རོགས། ད་གོ་སྐབས་སྤྲད་དུས་ཙམ་པ་གོ་སྐབས་དེ་བཟང་པོ་ཞིག་ལེན་ཐུབ་དགོས་རེད་སོ། མི་ལ་སྦྱིན་པ་བཏང་མི་ལ་བྱམས་པོ་བྱས་མི་ལ་ཁོང་ཁྲོ་མ་ཟ་དང་མི་ལ་སོ་སོའི་ཐོག་ནས་མཉམ་ཞུགས་ག་ཚོད་བྱེད་ཐུབ་ཐུབ་བྱས་པ་ན་འདི་ག་ཟིག་གི་སོ་སོའི་སྤེལ་བ་སོ་སོ་ལས་ཀྱི་རོགས། འདི་ག་ཟིག་གི་ནི་རྗེས་ལ་སོ་སོ་ག་བ་ནས་འགྲོ་བ་ཡིན་ན་ལས་སླ་ཡོད་རོགས། ཤི་དུས་ལས་སླ་ད་ག་རེ་ཞིག་ཕྱིན་པས་ནས་ཁོ་ས་ཆ་ནས་ཡོང་བ་ཡོང་རོགས། དེ་འདྲ་གི་ཚིག་ཅིག་བསམ་བཏང་རོགས་ད། སོ་སོའི་དུས་ཚོད། ཡང་ཅི་ཁྱེད་རང་གིས་ཅིག་བྱེད་འདུག་བ་ཡ། ད་དེ་ཨེ་ཊེན་ཌེན་མི་ལ་དགའ་བྱེད་པ་དེ་འདྲ་བྱེད་འདུག་ལའོ། དཔེ་སྐོར་ད་དེ། དེ་མི་ག་ཚོད་ཕན་གོ་རེད་སོང་། ཅི་གསུམ་རེད་ད། མི་ད་ཨེ་འདྲ་རེད་བ་ཡ། སྡུག་བསྔལ་ཡོད་རྒྱུ་མི་ཅིག་ནང་ལ་ཨེ་འདྲ་བསམ་ནང་བསྡད་ན་མི་འདུག་དེ་རིང་ལྷག་པར་ད་ལི་རེད་ལ་ཡ་བྱེད་ར་ད། འདི་རེད་ད། ཕར་འགྲོ་ར་ཨེ་སྐད་ཆ་རུ་གཏོར་ཁོ། སྐར་མ་10་15་རིང་ལ་ཁོ་རང་གི་སེམས་ཁྲལ་བྱེད་རོགས། རེད་རེད། དེ་རྗེས་ཟེར་ད། འོ་ད་ད་དེ་ཁྱེད་རང་གི་ནོ་ད་ཕོ་ཀ་སི་པར་དེ་ཏྲི་རོ་གོན་སི་རེད་རེད། ཡོད་ཡག་པོ་ད་གོ་ཅོ་སུ་རེད་ར། ད་ངས་རྩིས་ཤིག་ག་ལ་ཡོད་ཟེར་སྤྱི་བཏང་གི་ད་ལྟ། ད་གཟའ་ལྷག་པ་ཉི་མ་དེ་ཡོད་པ་ད་མི་པུ་ར་དགའ་དེ་ཡོད་ར། རོ། ཨོ། ཨང་ཀལ་རྡོབ་རྡོབ་ལེ་ཡོད་ཟེར། ཕོར་ཨེག་ཛམ་པལ་ད་ག་ར་ད། པུ་ར་དམིགས་ཡུལ་ང་རང་ལ་བཏགས་འདུག་ར་མི་ཚོ། རེད་རེད་དངོས་གནས་གང་ཟེར་ན། ངེད་ཀྱི་ཞབས་བྲོ་འཁྲབ་སྟོན་ནང་ལ་ཡོད་པ་གང་ལ་འཁྲབ་པ་གཅིག་པ་ཚང་མས་འཁྲབ་དགོས་ར། འདི་ག་ལ་ངེད་ཀྱི་ཨེན་ཊར་ཊེན་བཟོ་དགོས་ར། ད་གསར་པ་རུ་སྟོན་དགོས་ར། གཟུགས་པོ་གཡུག་སྟངས་ཚོ་འཁྲབ་སྟངས་གཅིག་ཡིན་པ་གང་ལ་གཡུག་སྟངས་གཅིག་རྒྱག་ཡོང་དུས་ཁ་ཤས་གཡུག་མ་ཤེས་ད་ངས་གཡུག་བྱས་པ་ར། འདི་གི་འགྲོ་སྟངས་གཅིག་པ་འགྲོ་དགོས་ར། ཨོ་འདི་གི་མིའི་ཕོ་ཀ་སི་ཆེན་པོ་ཞུ་དགོས་ར། མ་གི་ཨང་ཀལ་འདིར་འདུག་པཱ་ལགས་འདི་ལ་འདུག་ཞི་བོ་འདུག་ཟེར་དེ་འདུག་སྤུ་གུ་ཆུང་ཆུང་ཡིན་དུས་དེ་ཚོས་ང་ལ་ཅེ་ཏབ་ཏ་ལ་ཞིག་རེད། ང་ཁྱེད་རང་གྲོགས་པོ་ཕན་ཡིན་ད་ལ་དེ་ད་ཏིར་བ་མེན། ཁོ་ཚོ་སྐྱིད་པོ་བྱུང་ར། རྒན་གོག་སྐྱིད་པོ་གང་འདྲ་བྱུང་འདུག་སྙིང་རྗེ། རྒན་གོག་དེ་ཚོ་ཁོ་ཚོ་ཕ་གི་ས་ནང་ལ་པེར་སི་ཊེ་ཤན་མང་པོ་སླེབས་རྗེས་དེ་ནས་ཕ་མ་དང་འདྲ་མ་རེད། ཤོར་རོ་ཡ། སྐྱིད་པོ་རེ་བྱུང་རོ། དེ་ཚོ་སོང་ཡ་སྐྱིད་པོ་བྱུང་ད། རྒྱལ་བ་རིན་པོ་ཆེ་ག་དུས་ནས་སོང་ཙང་ཡ། ཡིན་གཅིག་མིན་གཅིག་དཔེ་ཆ་ཀློག་དགོས་དེ་ཅིག་བྱེད་དགོས་རྒྱ་ཡོད་མ་རེད། དེ་འདྲ་ཅིག་བྱེད་ཐུབ་མི་ལ་ཡག་པོ་བཟོས་ཐུབ་པ་འདི་ཡང་ཆོས་རེད། ཡག་ཤོས་ཤིག་རེད་གསུངས་འདུག་ཆོས་ནང་ཡག་ཤོས་རོ་དེ། འོ་འདི་རེད། ཧ་ལམ་མ་ཟད་ཀྱི་ཁ་ཤས་འདུག་ཡ། སེམས་པ་གཏིང་ནས་འདི་ག་སུ་མེད་པ་ཅན་མི་གི་ལ་སྟོན་ཡ་འདྲ་པོ་ཅིག་སྦྱིན་པ་རེ་བཏང་ཞུ་བྱ་ཤོ་ཨབ་བྱེད་ཀྱི་འདུག་འདི་ཡག་པོ་མ་རེད་བསམ་བཏང་ར། ཁོ་ཚོས་ཕན་ཡ་གེ་སྐད་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གསུངས་ད། ངེད་ཀྱི་ཕྱག་ག་ནས་ཅིག་པ་དེ་བཅོམ་ལྡན་འདས་ཀྱི་ཕྱག་ད་འདི་དེ་བཅོམ་ལྡན་འདས་ཀྱིས་རག་མ་སོང་ད། འོད་དཔག་མེད་ཀྱིས་རག་མ་སོང་ད། ཁྱོད་ཚོ་བསམ་པ་ལ་ངས་འདི་རང་ནས་ཞེ་པོ་ཅིག་རག་ཡོད་བསམ་དྲན་ཡོད་ཟེར། སེམས་པ་འདི་སྡུག་ཅག་ཅིག་ཁྱེར་བསྡད་ན་ཁྱེད་ཐུག་མེད་སོང་སོ། དངོས་གནས་རེད་ད། གཅིག་ཞུ་ཡ་ལ་མི་གི་ལ་སྟོན་ཡ་ད་ཞེ་པོ་ཅིག་རག་ཡ་རྩིས་རྒྱག་འཚང་ཁ་རྒྱག་ཅིག་འགྲོ་ག་ཞེན། ཁོང་གི་ཕྱག་ཏུ་བཞག་པ་ཙམ་གྱིས་འགྲིག་གོ་མ་རེད། འདི་གི་ནུས་པ་འདི་ཐོན་དགོས་པ་རེད། ཕྱག་དེ་ག་སྟོང་པ་བཞག་པ་འདི་མི་སྐྱེ་དཀྱུས་མ་རེད་ཆགས་རེད། ཁོང་གི་ནུས་པ་འདི་རག་མེད་ན་ད་འདི་མེན་ཆགས་བསྡད་དགོས་ར། མེན་འདི། ཇི་ཙམ་མ་སོང་ནས་པོ་ལི་སི་གཏོང་དགོས་རོགས་ཡོད། པོ་ལི་སི་གཏོང་འོ་འདི་རེད་བ། འོ་མེན་འདི་རེད་བ། པོ་ལི་སི་གཅིག་པོ་ཅིག་ལ་ཁྱད་ཆོས་མེད་རོགས། ཁྱད་ཆོས་མེད་རོགས། ད་ངས་དགོས་རོགས། འོ་འདི་རེད་མེན། འདི་རེད་ཡ། རོ་རོ། ཤེས་ཡོད་རེད། ཁྱེའུ་དེ་དག་ང་ཚོ་མི་100%་90%་ཅིག་ཡོད་རེད། ད་ངས་རེད་བྱས་པ་ག་ལ་ལྷག་པར་ཡོང་། ང་རང་སྐྱིད་པོ་འདུག་ཡ། ཡ་ཡོད་ཡག་པོ་རེད་ད། དེ་འདྲ་བསོད་ནམས་བསགས་སོང་མ་རེད་མི། ཁྱོད་ཁྱོད་རང་གི་རང་ཡང་འདི་ལ་དཔེ་ཁྱད་ཆོས་ཤིག་ཡོད་རེད་ད། ཐུགས་ཆོས་གནང་ཤོར་དུ་གོར་གྱི་ཕུ་ད་འདི་པོ་རོ། འདིར་གོར་གྱི་ཕུ་ང་། ཞོར་རོ། མི་ཁ་ཤས་པེ་ཤ་ག་ཚོད་མ་ག་ཚོད་ཡོད་ནི་མི་འདུག་སེམས་པ་སྐྱིད་པོ་མེད་ན། ང་ད་ལྟ་བར་དུ་དྲང་པོ་ཞུ་ཡོད་ར། རྡ་རམ་ས་ལ་བསྡད་ནས་དམག་མི་བསྡད་ནས་རྒྱག་རེས་ཞུ་རྒྱག་མྱོང་ངས། ཇོ་བོ་རིན་པོ་ཆེ་དང་། རྩེ་མྱོང་བག་ཚོན་དང་ག་རེ་ནི་རྩེ་མྱོང་། གྱོང་ད་ལྟ་བར་ཁྱེར་མ་མྱོང་། ད་ལྟ་བར་རག་མ་མྱོང་། དེའི་བཀའ་དྲིན་དང་དཀོན་མཆོག་བཀའ་དྲིན་ད་ལྟ་ཐང་པོ་ཐང་ཆད་བསྡད་པ་ད། དཀོན་མཆོག་ལོ་63་ཡིན་ད། དཀོན་མཆོག་མི་ཁ་ཤས་ཡིད་ཆེས་མི་འདུག་ལོ་63་ལ་རོ། ལོ་63་རེད། 63་རེད་འོང་། ད་དེ་འདྲ་ཞིག་ག་ལ་ཡོད། 52 53། འོ་ལེ་བ་དང་མི་ཚོ་འདི་ལ་ད་ངས་ག་རེ་ཟེར་བ་ད། ད་ལྟ་63་སླེབས་པ་དེ་ལ་མཐའ་མ་དེ་ལ་ང་ད་རིང་ང་ད་སྐོར་ར་ཞིག་འགྲོ་གི་ཡིན་གསུངས་ནས། སྦག་སྦག་སྐོར་སྐྱོད་ཞིག་འགྲོ་གི་ཡིན། ང་རང་རོགས་པ་གཉིས་བྱས་དེ་འདྲའི་གས་ནས་མཉམ་ཞུགས་བྱེད་མཁན་དེ་ད་དེ་འདྲའི་མཉམ་ཞུགས་བྱེད་མཁན་དེ་ཡང་ནི་དངུལ་བཏང་ཡ་མི་འདུག་གསུངས་ཏེ། དངུལ་བཏང་ཡ་མི་འདུག་ཟེར་མ་མི་མང་འདི་ལ་རྒྱབ་སྐྱོར་བྱེད་རོགས་བྱས། དེ་རྒྱབ་སྐྱོར་བྱེད་མེད་ན་ང་ཚོ་ཏན་ཏན་100%་ད་ལྟ་ངའི་འགྲོ་ཡ་དམིགས་ཡུལ་དེ་ག་ཡིན་ཟེར་ན། ང་ཚོ་འདུག་ལག་པ་གཅིག་ལ་ལག་པ་གཅིག་བཞག་ནས་རྒྱ་གར་ལ་ག་ཚོད་བསྡད་ཡིན་པས། རེད་རེད་རེད། ཡོང་མ་རེད། ད་ཉི་མ་གཅིག་ང་ཚོ་ཉི་མ་ཤར་ཡག་ཅིག་ཡོད་ཁོང་གིས་གསུང་གི་ཡོད་རེད། ཉི་མ་གཅིག་ཤར་དགོས་ད། སྐྱིད་པའི་ཉི་མ་ཚོད་མ་ཤར། སྐྱིད་པའི་ཉི་མ་ཤར་དགོས། དེ་ཤར་དགོས་ཁོང་གིས་ཁ་ནས་གསུང་མ་རེད། ཁ་ནས་གསུང་མ་ཞུ་ཚུལ་ང་ཚོས་ལག་ལེན་བསྟར་དགོས་རེད། ད་ག་བསྡད་བསྡད་ན་ཁོང་གིས་གསུང་རྒྱུ་རེད་བསམ་བསྡད་བསྡད་ན་ག་བ་རག་གི་རེད་ནི་ཡ། དེ་མ་རེད་བ། འོ་འདི་གི་བསམ་ཤེས་དྲན་ནས་ངས་དཀོན་མཆོག་གཅིག་ཤུགས་རྒྱག་ནས་ཞིག་འགྲོ་ན་ང་ཚོ་གི་པེ་ཤ་ལ་འཇོག་མ་རེད། དམག་རྒྱག་འཇོག་མ་རེད། ཡིན་ནའི་ཤུགས་པོ་སྣག་ཚ་འདི་བྱེད་རྒྱུ་དེ་ཞུ་ཕན་གི་ད་ལ་ཡོད་ས་ཆ་འཛམ་བུ་གླིང་ག་ས་ག་ལ་འགྲོ་གི་རེད། འདི་གི་ཅིག་ཕན་གི་རེད། ད་འདི་གི་ཅིག་ཕན་དུས་ཕན་ཆོད་འཛམ་བུ་གླིང་གང་ག་གི་མཉམ་ཞུགས་བྱས་ནས་བསམ་བློ་ཞིག་ཁོང་ད་སྙིང་རྗེ་ས་ ང་ཚོའི་རྒྱལ་ཁབ་དང་སྙིང་རྗེ་འདྲ་བོ་ཞིག་སྐྱེས་བྱས་ཁོ་ཚོས་ཀྱི་ཅིག་རོགས་པ་བྱེད་ཀྱི་འཆར་གཞི་བཏོན་པ་ཡིན་ན། ད་ག་རྒྱལ་བ་རིན་པོ་ཆེ་མགྱོགས་པོ་ཕ་གིར་ཕེབས་ཐུབ་ཀྱི་རེད་ལས། ཕ་གིར་ཕེབས་པ་ན་རྩེ་པོ་ཏ་ལ་སྒང་ལ་ཡར་ཞུ་ཅམ། ང་ཚོ་ལ་མང་བོད་མི་ཚོ་ཚང་མ་ལ་བཀའ་སློབ་གནང་ཡའི་དུས་ཚོད་ཅིག་ཤར་ཡོང་གི་རེད་ཟེར། དེ་འདྲའི་ཤར་ཡག་གི་ཆེད་དུ་ལ་ངས་སྒུག་གི་ཡོད་རེད། ད་མི་མཐུན་འགྲོ་གི་རེད། ངའི་བར་ལ་གཞོན་སྐྱེས་ཚོ་ད་ག་ནང་བཞིན་འགྲོ་གི་རེད། འོ་འདི་ལ་ད་ང་ཚོ་མི་མང་མཉམ་ཞུགས་བྱེད་ཐུབ་དགོས་རེད་བ་ལས། ང་ཚོ་མི་མང་པེ་ཤ་ཡོད་མཁན་ག་ཚོད་ཡོད་རེད། ཀ་རོར་པ་ཏི་དེ་འདྲ་ག་ཚོད་ཡོད་རེད་ལས། ད་དེ་འདྲ་ལ་བཏང་ཐུབ་པ་ཅིག་ད་རེད། ངས་འགྲེལ་བཤད་རྒྱག་ཡོད་འདི་ན། དེ་མ་རེད་བ་ལས་དཀོན་མཆོག་ཡུ་རུ་བཟོས་མྱོང་དོ། འདི་བཟོ་གི། སྒོར་མོ་200་1000་བཏབ་ཡོད། སྒོར་མོ་700་བཏབ་ཡོད། ཨེ་ཀ་700་དེ་ག་ཆོག་རེད། སོ་སོའི་སྦ་ཁུག་ནང་བླུག་ཡ་རེད་མ་གཏོགས་གཞན་དག་ཕན་ཐོགས་མི་འདུག་ལས་དེ། 100%་ཐམ་པར་ད་དཀོན་མཆོག་གསུམ། ཁ་ཤས་འདུག་ངས་ཤིང་སྡོང་སྟོང་ཕྲག་ལྔ་བཏབ་ཡོད་ས། ཤིང་སྡོང་སྟོང་ཕྲག་ལྔ་བཏབ་ག་རེ་ཕན་གི་རེད། བོད་གཞུང་ལ་ནི་ཕན་གི་མ་རེད། སོ་སོའི་སྦ་ཁུག་ནང་བླུག་བྱས། འདི་ནང་འདུག་དཀོན་མཆོག་གསུམ་འདི་ནང་འདུག་ག་རེད། ཁྱད་མ་རེད། འོ་དེ་འདི་འདྲ་འགྲོ་གི་རེད། འོ་ནས་བསམ་བློ་བཏང་སྟེ་འོ་ནས་100%་ཐམ་པ་ད་ཡེ་བསམ་བློ་བཏང་ད་འདི་འདྲ་གཏམ་ད་ག་རེ་བྱེད་དགོས་རེད། བསམ་བློ་བཏང་ན་འོ་ནས་པེ་ཤ་དེ་ཁོང་གིས་གསུངས་ས་ཡག་པོ་ཉར། ཁང་པ་འདི་འདྲ་རྒྱག་དགོས་མ་རེད། བརྟན་པོ་བྱས། ང་ཚོ་སྐྱབས་བཅོལ་ཡིན་པའི་གི་ཁང་པ་དེ་ཏག་ཏག་འགྲིག་གི་རེད། མཉམ་ཞུགས་ཅིག་རྒྱབ་འགྲིག་གི་རེད། འདི་ཤ་རྫིག་པོ་དགོས་མ་རེད། དགོན་པ་ཁག་དུ་བ་ལ་འདི་འདྲ་མ་རྒྱབ་གསུངས་སོང་། ཨ་ནི་ཁོང་ལ་གསུངས་ས་ཡོད། ད་དུང་ང་ཚོ་མི་ཁ་ལ་ཉན་མི་འདུག་མི་བོར་དཀོན་མཆོག་གསུམ་སེམས་པ་ཁོ་རང་ཨ་ཧོར་དང་བོད་མི་དཀོན་མཆོག་ཤི་ན་བུ་ཡིན་དྲང་པོ་ལས་དཀོན་མཆོག་ཁོང་གིས་འདི་འདྲ་ཞིག་གསུངས་ན་ཁོ་ད་དུང་འདི་ག་ལ་གསུང་བཤད་ཉེན་ཁ་ཆེ་རེད་མ་གཏོགས་ལག་ལེན་བསྟར་དགོས་མ་ད། ཡ་རང་ཅག་རྒྱབ་ལ་ད་ག་རེད། ཧ་ཧོ་ཧོ་ཧོ་ལ་ནི་ད་དེ་འདྲ་ག་དུས་བར་དུ་འགྲོ་ཡ། ང་རང་སེམས་ཤུགས་བྱེད་མཁན་དེ་ནི་བྱེད་ཅིག་ཅིག་འགྲོ་དུས་ཙམ་པ་ཁ་ཤས་དེ་ག་ལས་སྨོན་ལམ་ཁ་ཤས་རྒྱག་གི་རེད། རྡོག་རྡོག་གོ་འཁྱམ་ཉིན་དུ་འདྲ་མ་ར་དེ་འདྲ་ཤེས་ངེས་རེད། ངས་ཞབས་ཏོག་ཐོག་ཏུ་མི་དེ་ཚོ་དཀོན་མཆོག་གསུམ། རང་བཙན་ཐོག་ལ་གཅིག་འགྲོ་ངེས་ཟེར་ན་དཀོན་མཆོག་གསུམ་ང་རང་ཅིག་དཔལ་འབྱོར་ཡོད་མཁན་ཅིག་ངས་ལམ་སང་ཐོན་ས་རེད། ཡ་ངས་སྤྲད་དགོས་ཡ། ཁྱོད་རྒྱུ་ད། བྱུང་རུ་མོ་རུ་བ་ཡ། ད་ང་ཚོ་འགྲོ་དུས་ཙམ་སྲོག་འགྲོ་དགོས་ར་ཡ། ད་ག་སེ་མ་རང་བཙན་སྲོག་སྤྲད་ཚར་ད་སྦག་སྦག་ད་ནི་ག་དུས་བརྡབ་འགྲོ་ཡོད་ག་རེ་བྱེད་འགྲོ་ཤེས་ཐུབ་མ་རེད་བ། ཁོ་འགྲོ་དུས་ཁ་ལག་ཟ་གི་རེད། སྦག་སྦག་ལ་སྣུམ་བླུག་གི་རེད། འཕྲུལ་ཆས་འཕྲོ་བརླག་འགྲོ་ཟེར་ག་རེ་ནི་བཟོ་དགོས་ཀྱང་འདི་མེད་ན་བྱས་མེད་བ། ད་ལྟ་བུ་སྐོར་ར་འགྲོ་མཁན་ཚང་མ་འདི་སྤྲད་ནས་འགྲོ་གི་རེད་མ། འདི་མ་སྤྲད་སུ་འགྲོ་གི་འདུག་རང་ལྟ་འགྲོ་མཁན་སུ་བཅས་མེད་བ། དཀོན་མཆོག་གསུམ་ཡོད་མ་རེད་ད། ང་ཚོ་བོད་པའི་ནང་ངེད་ཀྱི་སྦྱིན་བདག་དོན་འགྲོ་ཡིན་ཟེར་མཁན་དེ་སུ་དང་ཡོད་མ་རེད། སོ་སོ་དངུལ་བཟོས་མ་ཐར་ར་དེ་བུ་མོ་རྐུབ་ལ་རག་འགྲོ། ཨ་ནི་རྩེ་མ་ཅང་ར་རྒྱབ་བ་ཅང་ར་རྒྱབ་དེ་འདྲའི་རྐྱེན་ཆ་རྩེད་མོ་རྩེ་དེ་པེ་ཤ་བོར་འདི་འདྲ་ལ་གཡུག་ཨ་མ་དགོས་པའི་རྒྱ་གར་རང་བཙན་ཡོད་རྒྱུ་དེ་ཚོ་ལ་པེ་ཤ་རེད་དེ་བྱིའུ་བྱེད་ག་བྱེད་ག་རེ་ཟེར་གི་རེད། ཁོ་ཚོ་རང་བཙན་ཡོད་ཚང་མས་ཁོ་རང་ཚོ་རྒྱ་གར་མི་སེར་ཡོད་བྱེད་མཁན་ཚང་མ་ཡོད་རེད། ཁོ་ནས་བསམ་བློ་བཏང་ནས་མ་རེད་ཡ། ང་ཚོའི་བོད་མི་སྐྱོ་བོ་ག་ཚོད་བདུན་ཚོ་ལ་རོགས་པ་བྱེད་དང་། བྱེད་མཁན་བྱེད་ན། དགོན་པ་ཁག་ཡིན་ན་ག་ཚོད་དཀོན་མཆོག་བདུན་ཚོ་ལ་རོགས་པ་བྱེད་དང་བྱེད་ན། བོད་པ་དཀོན་མཆོག་གསུམ་སློབ་སྦྱོང་ཡག་པོ་བྱེད་དང་། འདི་སློབ་ཚན་འདི་ལ་འགྲོ་མ་ཐུབ་ཅེས་པེ་ཤ་སྤྲད་མ་ཐུབ་ནས་ལྷག་མཁན་ག་ཚོད་ཡོད་རེད། ད་སློབ་སྦྱོང་ཡིན་ན་འདི་མེད་ན་བྱས་མེད་པ་དང་། ད་འདི་འདྲ་ལ་རོགས་པ་བྱེད་དང་རྒྱལ་བ་རིན་པོ་ཆེ་ཁོང་གསུང་གི་འདུག་ཨ། ཐུགས་རྗེ་གཟིགས་སོང་ནས་རྣམ་པ་ཚོ་གིས་འདི་འདྲ་རྒྱབ་མ་རྒྱབ་མ་བྱེད། ཞེས་རོགས་པ་བྱེད་ཀྱི་ཡིན་ན་དཀོན་མཆོག་ཁ་ཤས་ཀྱིས་དཔལ་འབྱོར་མེད་པ་བྱས་སློབ་སྦྱོང་བྱེད་མ་ཐུབ་མཁན་དང་ལྷག་དེ་འདི་འདྲ་འདི་ཚོར་རོགས་པ་བྱེད་དང་ཁོང་གསུངས་སོང་ཨ། ད་འདི་ཁོང་གིས་བཤད་རྒྱུའི་ཚིག་ལ་ཡ་བདེན་བཞག་ན་རོགས་པ་བྱེད་དང་། ཡོད་མ་རེད། རྫིག་པོ་བྱས། གསེར་རག་ད་ར་ད། མ་མོ་ཊ་རྫིག་པོ་ར་བཏང་ར་ག་ཡིན་ཟེར་རེད། མོ་ཊ་རྫིག་པོ་ད་མིའི་ས་ཆ་བཏང་ན་ཁ་ཅིག་སོ་སོའི་ས་ཆ་བཏང་ད་འགྲོ་ད། ཕོ་ཁྱོ་ག་ཡིན་ན། ཨོ་ཕོ་ཁྱོ་ག་ནི་སོ་སོའི་ས་ཆ་རུ་བཏང་ད། དེ་སྤྲང་པོ་ས་ཆ་ཁ་ཅིག་བཏང་བ་སོ་སོ་སྤྲང་པོ་ར་བ་ཡ། ངས་དཀོན་མཆོག་གསུམ་ར་ད་བིལ་ཌིང་བིལ་ཌིང་ག་རེ་ཀྱང་སྤྲང་པོ་སྤྲང་པོ་བརྩི་གི་མ་གཏོགས་ཕྱུག་པོ་བརྩི་གི་མེད་ད། རྐུབ་བཙུགས་སའི་ས་ཆ་ཞིག་མེད་བ། ཨ་དང་པོ་རྩིས་རྒྱག་ད། ཁོ་ཡོད་ན་ག་རེ་བྱེད་དགོས་རེད། མི་གི་ལ་བུ་ལོན་ལེན་བསྡད་བསྡད་ར་རྐུབ་དེ། རྒྱལ་བ་རིན་པོ་ཆེ་འདི་འདྲ་ཅིག་ཕན་གོ་ར་ག་ཚོད་ག་ལ། དཀོན་མཆོག་ལུང་པ་འདི་འདྲའི་མང་པོ་ཅིག་ལ་ཕྱག་ཐུང་པོ་འདིར་ཕྱིན་ཀྱང་ངའི་མི་སེར་ཡག་པོ་ཡོད། ངའི་མི་བཟང་པོ་ཡོད། ངའི་མི་ཡག་པོ་ཉམ་ཆུང་ཡོད། སྐུ་མཁྱེན་རོགས་པ་བྱེད་རོགས་གྱིས། ས་འདི་ཞིག་འགྲོ་ར། ང་ཚོ་དོ་ཁ་ཅོར་ལྷ་མོ་འཁྲབ་འདུག་དཔེ་འདྲ་མ་འདྲ་ཕྱིན་ཏོག་དཔེ་ཤ་ཡག་གི་མ་གི། ང་དཀོན་མཆོག་གད་མོ་ཞིག་འདུག་བོད་པའི་མི་དེ་སྤྱིར་བཏང་རྩ་དེ་ཁྱད་མཚར་ཞིག་འདུག་བསམ་བློ་བཏང་ན་གཞན་དང་མ་འདྲ་ཞིག་འདུག་ཇོ་རུང་འདུག་ད། རྒྱལ་བ་ཡིད་བཞིན་ནོར་བུ་འདུག་དཀོན་མཆོག་གསུམ། ཨ་ནི་གཅིག་དེ་ངོམ་སོ་བྱས་ཞུ་ཡོད་རེད། དེ་འདྲ་ཡོད་རེད། འོ་དཀོན་མཆོག་ཇི་ལྟར་དགོས་རེད། སོ་སོ་རྒྱན་ཆ་བཏགས་ཡ་ཚེ་དང་ག་རེ་ནས་དགོས་རེད། གཅིག་སོ་སོ་རྒྱན་ཆ་རེད། དེ་ཡི་འགྲིག་གོ་རེད། ཡིན་ནའི་ཨོ་བར་བྱས་འདུག་བ། དེ་ཡག་པོ་མ་རེད། རེད་བ་ཡ། ནས་བ་ཡ་སེ་མ་པོ་རེད། ད་འདི་གམ་ཟིན་ད་རྣམ་པ་ཚོ། ད་ད་ལྟ་ངས་དེ་བྲེག་ཕ་སི་ཟེར་དེ་གནས་ཚུལ་དེ་ཞུགས་བྱུང་ཚོ་ང་རང་གྲོགས་པོ་དེ་ཞིག་སླེབས་ཡོད་རེད་བ། དེ་འདི་ཡང་དེ་གནས་སྟངས་དེ་ག་འདྲ་བྱུང་མེད་ཅིག་གི་ང་ཚོ་གི་པ་རུ་བཤད་ཡ་བྱོས་ར། ད་བོད་པའི་ནང་ལ་ག་རེ་ག་རེ་བྱུང་གི་མེད་དེ་ཏེས་ངས་རྣམ་པ་ཚོ་ཞུས་བྱས་ཡོད། ཨ་ནི་ཚང་མ་འདི་རྒྱལ་བ་སྐྱིད་པོ་ར་བྱུང་བ་ཡིན་ན། ཨ་ནི་འདི་ཚིག་འདི་ཚོ་ལས་བསམ་པ་རྣམ་པ་ཚོ་གི་ད་ཡག་པོ་རེད་ཤག་བསམ་ན། ཨ་ནི་འདི་ལས་རྣམ་པ་ཚོ་གི་ཨ་ནི་ལའིཀ་སྤྲད་ཡ་དང་ཅིག་ཡོད་རེད་བ། དེ་ག་རེ་ཡིན་ན་མ་བྱས་པ་གནང་རོགས་གནང་ཞུ་ཡ། ཨ་ནི་རྡོབ་རྡོབ་དགའ་བ་ཀུ་དི་ལི་ཀུ་ཤུ་ཐུབ་བསྟན་ལགས་ཀྱི་བུ་ལྷ་མོ་རྒྱལ་ལགས་ཡོད་ན་མེད་ན་བུ་དུ་ང་རེད་ད། ངོ་བཟང་རྣམ་པ་ཚོ། ག་ས་ག་ལ་ཁོང་གི་འདུག་སེ་བསྣམས་ཡོད་བསྣམས་ཡོད་ད། ལྷ་མོ་རྣམ་དག་དེ་ཚོ་མོན་གྷོ་དང་ཀོ་ལི་གྷལ་དང་བས་ཊི་སི་ཝི་དང་ལོ་ཝར་ཊི་སི་ཝི་ཨ་པར་ཊི་སི་ཝི་མ་སུ་རི་ཧོམ་སི་ག་ས་ག་ལ་ལབ་ཡོད་ད། བན་དྷ་ར་དང་ག་ས་ག་ལ། ཨོ་ད་ད་ཆ་དུས་སུ་ཁོ་ར་ལོ་ཆེན་པོ་ཞིག་སླེབས་ཡོད་རེད། ལོ་93སླེབས་ནས་ཞུ་ཚད་ག་བ་ཞིག་ དྲང་པོ་ཞུ་གི་ཡིན་ན་ངས་རྣམ་པ་ཚོ་ལ་རྒན་གསོ་ཁང་ལ་ཞུ་ཡོད་རེད། ད་ཁ་ཤས་སེམས་པ་ར་རྒན་གསོ་ཁང་པ་ཕ་ལ་སྤུ་གུ་དེ་ལྟ་མ་ཐུབ་ནས་དཔེ་ཟ་རྒྱབ་རེད། དེ་འདྲ་ཞིག་ཁ་ཤས་ཀོ་མེན་ཊི་འབྲི་མཁན་འདུག་ད་ཡག་པོ་མ་རེད་དེ་ཚོ། སོ་སོ་འབྲི་མཁན་སོ་སོ་ལག་པ་བཙུགས་བསྡད། མཛུ་གུ་དེ་ཚོ་ཕར་བསྐུམ་བསྡད། ཇུས་གཏོགས་ཡོད་མ་རེད་དེ་དངོས་གནས། གཞན་དག་ཐོག་ལ་བཤད། སྤུ་གུ་དང་ཕ་བར་ལ་འདི་འདྲའི་འགྲེལ་བཤད་རྒྱག་ཆོག་ཡོད་མ་རེད། ཁྱད་མཚར་དང་སྤྲད་ཀྱི་འདུག་ཡག་པོ་ཡོད་མ་རེད་ད། འོ་འདི་ངས་དྲང་པོ་ཞུ་ཡ་རྣམ་པ་ཚོ། ཇུས་གཏོགས་མེད་པ་དེ་ལས་ཀ་རྩ་བ་ནས་བྱེད་རྒྱུ་ཡོད་མ་རེད། འོ་འདི་ཞུ་ཡ་ཡིན་རྣམ་པ་ཚོ། Okay, everybody, བཀྲ་ཤིས་བདེ་ལེགས།